ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རང་ཚང་མ་སྐུ་གཟུགས་བདེ་པོ་ཡིན་པས། ཨ་ནི་དེ་རིང་ངའི་སློབ་ཁྲིད་འདི་ཨ་ནི་དམིགས་བསལ་གྱི་ང་ཚོ་གི་སེམས་པ་ཕུ་སུ་ཐུ་བོ་ཡོད་པ། ཨ་ནི་དེང་སང་གི་སྤྱི་ཚོགས་ནང་ལོགས་ལ་ཨིན་སྐད་ཐོག་ནས་སི་ཊེ་རེ་སི་ལབ་དང་ཨེན་ཛའི་ཊི་ལབ་དང་ཌི་པི་རེ་ཤན་ལབ་དེ་འདྲ་འདུག་བ། ང་ཚོ་གི་སེམས་པ་ཕུ་སུ་ཐུ་བོ་བྱས། དམིགས་བསལ་གྱི་ང་ཚོ་གི་ད་ལྟ་དུས་ཚོད་དེ་ལ་མི་ཚང་མ་སྙིང་རྗེ་དཀའ་ངལ་ཤུགས་ཆེན་པོ་འཕྲད་དུས་ཙམ་པ་ལ། ཨ་ནི་དེ་འདྲའི་གི་ན་ཡག་གི་རྒྱུ་རྐྱེན་ཆེན་པོ་ཡོད་དུས་ཙམ་པ་ལ། ཨ་ནི་ཁྱེད་རང་ཚོ་ལ་ང་ཚོ་ཡོ་ག་བརྒྱུད་ནས་དེ་ནི་ན་ཚ་འདི་ལ་ཨ་ནི་དཀའ་ངལ་འདི་ལ་ཨ་ནི་ང་ཚོ་གི་ག་འདྲ་སྦྱོང་བརྡར་བྱེད་ཐུབ་ཀྱི་ཡོད་མེད་དང་ག་རེ་བྱས་ན་ཕན་གྱི་ཡོད་མེད་འདི་ངེད་ཀྱི་གཙོ་བོ་འདི་གློག་བརྙན་འདི་ཡིན། ཨ་ནི་ད་འདི་སྦྱོང་བརྡར་འདི་བྱེད་འོ་ན་100%ནས་100%ཕན་གྱི་རེད། ང་རང་གི་དགེ་ཕྲུག་ཡིན་ན་རེད། ངེད་ཀྱི་བསླབ་ས་བོད་པ་ང་ཚོ་གཞན་པ་ཁ་ཤས་ང་ལ་གཅིག་གཉིས་ཡོད། ཁོ་རང་ཚོ་ལ་ངས་སྦྱོང་བརྡར་འདི་སྔོན་མ་བསླབ་བྱས་དཔེ་ཕན་པོ་འདུག་ཟེར་ནས་ང་ལ་ད་ལྟ་ལབ་ཀྱི་འདུག་བྱས་ཙང་ཁྱེད་རང་ཚོ་སོ་སོ་ཡིད་ཆེས་བྱས་བྱས་སྦྱོང་བརྡར་འདི་ཚང་མ་མུ་མཐུད་བྱས་གནང་རོགས་གནང་། འདི་ནང་ལོགས་ལ་གཙོ་བོ་གཙོ་བོ་ངས་ཁྱེད་རང་ཚོ་ལ་དབུགས་གཏོང་ལེན་ཐེངས་མ་འདྲ་མ་འདྲ་རྐང་གསུམ་སློབ་ཁྲིད་བྱེད་ཀྱི་ཡིན། དེའི་མཉམ་དུ་ནི་ཡོ་ག་རྩེ་ཡ་རྐང་བཞི་ལྔ་ཞིག་ཨ་ནི་དཔེ་ལྷོད་ལྷོད་བཞིན་རྩེ་སྦྱོང་བརྡར་དེ་འདྲ་ཞིག་ཡིན། འདི་ནང་ལོགས་ནས་དབུགས་གཏོང་ལེན་ནང་ལོགས་ནས་ང་ཚོ་གི་གཙོ་བོ་དང་པོ་འདི་མིང་ལ་ཨ་ནུ་ལོ་བི་ལོམ་ཟེར་བ། ངེད་ཀྱི་གློག་བརྙན་དབུགས་གཏོང་ལེན་ཚང་མ་ག་ཅིག་གློག་བརྙན་ངས་ཁ་ཁ་ངའི་ཡུ་ཊུབ་ནང་བཟོས་བཞག་ཡོད། ཡིན་པ་ན་དེ་རིང་འདི་དམིགས་བསལ་གྱི་ཁྱེད་རང་ཚོའི་ཆེད་དུ་ལ་ངེད་ཀྱི་མདོར་བསྡུས་ཅིག་བཟོས་བྱས། ཨ་ནི་སྟབས་བདེ་བོ་ཞིག་ནས་ཁྱེད་རང་ཚོ་ལ་སྦྱོང་བརྡར་འདི་ཡིན། ཨ་ནི་ཨ་ནུ་ལོ་བི་ལོམ་ཟེར་འདི་སྦྱོང་བརྡར་འདི་སྟབས་བདེ་བོ་དཔེ་ཡོད་རེད། ལས་སླ་པོ་དཔེ་ཡོད་རེད། དང་པོ་ངེད་ལ་ཁྱེད་རང་ཚོ་ལ་སྦྱོང་བརྡར་མ་ཁྲིད་སྔོན་ལ་ཁྱེད་རང་ཚོ་དབུགས་གཏོང་ལེན་སྦྱོང་བརྡར་ཚང་མ་ཞལ་ལག་མཆོད་ཚར་ནས་ཆུ་ཚོད་2-3་རྗེས་ནས་སྦྱོང་བརྡར་འདི་ཚང་མ་གནང་རོགས་གནང་། ཡག་ཤོས་དེ་ཞོགས་པའི་སྔ་པོ་རེད་བ། ཨ་ནི་ཉིན་གུང་ཁ་ལག་མ་མཆོད་སྔོན་ལ་དགོང་དག་ཞལ་ལག་མ་མཆོད་སྔོན་ལ་དེ་འདྲའི་རོ་ཞིག་ཆུ་ཚོད་2-3་ཅིག་སྟོང་པ་བཞག་བྱས་ནས་སྦྱོང་བརྡར་ཚང་མ་དབུགས་གཏོང་ལེན་ཚང་མ་འདུག་སེ་དུས་ཚོད་དེ་དེ་འདྲ་བྱས་ནས་གནང་རོགས་བྱེད་ཨ། ཨ་ནུ་ལོ་བི་ལོམ་འདྲ་ཆ་བཞག་ན་ཨ་ནི་བྱེད་སྟངས་དེ་ག་འདྲ་ཞིག་རེད་ལབ་ན། ཁྱེད་རང་གི་གཟུགས་པོ་དེ་དང་པོ་གྲུང་པོ་ཞིག་ནས་ལྷོད་ལྷོད་བཞིན་ཙོག་ཙོག་ཞིག་བཞུགས། བཞུགས་ཚར་བཞུགས་ལ་ཨ་ནི་ང་ཚོ་གི་ཁྱེད་རང་གི་མཛུ་གུ་དེ་ང་ཚོ་གི་ཐམ་དང་ཡོ་རིང་ཕིང་གར་ར་ང་ཚོ་ཚི་གུ་ཡོད་ས་མཛུ་གུ་དེ་རང་གཉིས་དེ་མེད་བྱེད་ཐུབ་ཀྱི་མེད་ན་ང་ཚོ་གི་མཛུ་གུ་མཐེའུ་དང་ང་ཚོ་མཛུ་གུ་གཉིས་པ་དེ་དེ་རང་གཉིས་ཀྱི་སྦྱོང་བརྡར་བྱེད། དེ་རང་གཉིས་ཀྱི་ལག་པ་འདུག་སེ་ཟིམ་ཟིམ་བྱས་ནས་ཁྱེད་རང་གི་སྣ་ཁུང་གཡས་པ་དེ་བཀག་གཡས་པ་དེ་བཀག་བྱས་ནས་གཡོན་མ་ནས་དབུགས་རིང་པོ་ཡར་ལེན། གཡོན་མ་དེ་བཀག་གཡས་པ་དེ་ཁ་ཕྱེ་བྱས་གཡས་པ་དེ་མར་བཏང་། དཔེ་ཡག་པོ། གཡས་པ་རང་འཇགས་ནས་ཡར་ལེན། གཡོན་མ་ནས་མར་བཏང་། འདུག་སེ་བྱས་ཡང་བསྐྱར་ཅིག་ཡིན་ད། གཡོན་མ་ནས་ཡར་ལེན། གཡས་པ་ནས་མར་བཏང་། ད་དབུགས་ཡར་ལེན་པའི་སྐབས་སུ་ལ་གྲོད་ཁོག་ཆེན་པོ་བཟོས། དབུགས་ག་ཚོད་མང་མང་ལེན་ཐུབ་ཐུབ་ལེན། ཨ་ནི་མར་བཏང་། གཡོན་ནས། གྲོད་ཁོག་ནང་ལ་ཡར་ད། རང་འཇགས། གཡས་ནས་མར་བཏང་། གཡས་རང་འཇགས་ནས་ཡར་ལེན། གཡོན་ནས་མར་བཏང་། ད་འདི་གནང་བའི་སྐབས་སུ་ལ་སེམས་པ་བཞག་ཡ་ལ། ང་ཚོ་གཟུགས་པོ་འདི་ཚོ་འཁྲུག་པོ་བྱས་ནས་མཁྲེགས་པོ་བྱས་ནས་མ་བསྡད་པ་བྱས། གཟུགས་པོ་གང་ག་ལྷོད་ལྷོད་བྱས་ནས་དབུགས་རིང་པོ་ཡར་མར་ལེན་དུས་ཙམ་པ་ཡང་ཨུ་ཚུགས་རྒྱག་བྱས་ཁག་པོ་བྱས་ནས་མ་བྱེད་པ་བྱས། ག་ཚོད་ལྷོད་ལྷོད་བྱས་ནས་ནི་ག་ཚོད་གཏིང་ཟབ་པོ་བྱེད་ཐུབ་ཡ་གི་ཐབས་ཤེས་གནང་དེ་རོ། ང་ཚོ་ཡང་མཁྲེགས་པོ་བྱས་ནས་བྱེད་བསྡད་ན་ང་རིང་པོ་དཔེ་ལེན་དགོས་རེད་དེ་འདྲ་བྱེད་བསྡད་ན་ཡང་ཕན་ཐོགས་ཀྱི་མ་རེད། ང་ཚོ་རང་བཞིན་གྱིས་ང་ཚོ་གི་གཟུགས་པོ་ནང་ལ་མཁྲེགས་པོ་ཟིན། གཟུགས་པོ་དེ་དང་སེམས་པ་དེ་མཁྲེགས་པོ་ཅིག་སླེབས་ཚར་བའི་སྐབས་སུ་ལ། དེ་སྲིད་བུ་ཚོ་ཐུ་བོ་དང་ཁག་པོ་ཆགས་ཡོད་ར། བྱས་ཙང་ལྷོད་ལྷོད་བྱས་བྱས། དམ་པོ་བྱས་བྱས་མ་གནང་བ་བྱས་ར། ལྷོད་ལྷོད་བྱས་བྱས་བཞུགས་བྱས། ཨ་ནི་ཨ་ནུ་ལོ་བི་ལོམ་འདི་ཁྱེད་རང་ཚོ་ལ་དང་པོ་སྦྱོང་བརྡར་ཐེངས་མ་དང་པོ་གནང་གི་ཡོད་ན་ཨ་ནི་སྐར་མ་10་བྱས། ཨ་ནི་ག་ལེ་ག་ལེ་ག་ལེ་སྐར་མ་15་20། སྐར་མ་20་དང་ཉུང་མཐའ་ལ་ཨ་ནི་ཨ་ནུ་ལོ་བི་ལོམ་འདི་བྱེད་དང་དངོས་གནས་གསུམ་ཨ་ནུ་ལོ་བི་ལོམ་དཔེ་ཕན་ཐོགས་ཆེན་པོ་ཡོད་ར། ད་ཨ་ནུ་ལོ་བི་ལོམ་འདྲ་ཆ་བཞག་ན་ང་ཚོ་གི་མི་སུ་བྱེད་ཆོག་མ་རེད་བྱེད་ཆོག་རེད་ལབ་ཀྱི་ཡོད་ར། ཨ་ནུ་ལོ་བི་ལོམ་འདྲ་ཆ་བཞག་ན་མི་ཚང་མ་གི་སྦྱོང་བརྡར་གནང་ཆོག་རེད། ད་ལོ་ཆུང་ཆུང་དང་ལོ་ཆེན་པོ་དང་ད་སྙིང་གི་ན་ཚ་འབྲེལ་བ་ཡོད་པ་དང་ད་གློ་བ་གི་ན་ཚ་འབྲེལ་བ་ཡོད་པ་དང་ག་འདྲ་ཅིག་ཡོད་པ་ཡིན་ན་ཨ་ནུ་ལོ་བི་ལོམ་འདི་ལ་ང་ཚོ་གི་ན་ཚ་ཤུགས་ཆེན་པོ་ཡོད་རྒྱུ་ག་འདྲ་ཅིག་ཡིན་ན་སྦྱོང་བརྡར་བྱེད་མ་ཆོག་པ་དེ་འདྲ་ཡོད་མ་རེད། ཁྱེད་རང་ཚང་མ་གི་སྦྱོང་བརྡར་བྱེད་ཆོག་རེད། ལུས་སྦྱོང་གཉིས་པ་དེའི་མིང་ལ་བྷྲ་མ་རི་ཟེར་གྱི་རེད་བ། བྷྲ་མ་རི་ཟེར་དེ་ང་ཚོ་གི་མཛུ་གུ་མཐེ་བོ་གཉིས་ཤིག་འདུག་བ། ཨམ་ཅོག་ནང་ལ་ཡར་བཏགས། ད་མིའི་ཨམ་ཅོག་ཏོག་ཙམ་བཀག་ནས་སྐད་མ་གོ་ཡ་བྱེད་རོ། ཨ་ནི་ལག་པ་མཛུབ་གུ་བཞི་ཞིག་འདུག་བ། འོན་ཏེ་ཏིས་ཅིག་གུག་གུག་བྱེད་བྱེད་རོ། ཨ་ནི་ཤུགས་ལེ་ལེ་མ་བྱས་བྱས་ཏིས་གུག་གུག་བྱེད་བྱེད་མིག་འདི་བཀག་ཡ་རེད། ང་ཚོ་མཐེ་བོ་འདི་ཨམ་ཅོག་ནང་ཡར་བཏགས། མིག་འདི་འདུག་སེ་ནས་བཀག་འདུག་སེ་ནས་བཀག་བྱས་ལག་པ་ཏོག་ཙམ་ཡར་བཀྱག་སྒལ་པ་ལྷོད་ལྷོད་བྱས་བཞག་དཔུང་པ་ལྷོད་ལྷོད་བྱས་བཞག་སྒལ་པ་ཁ་ཐུག་བྱས་བཞུགས། ད་ཡང་མི་ཁ་ཤས་རྐུབ་དེ་འདྲ་བཙུགས་མ་ཐུབ་པ་ང་འགྲོ་བསྡད་མ་ཐུབ་ཉོས་ར། ཡིན་གཅིག་མིན་གཅིག་ང་འགྲོ་བསྡད་དགོས་མ་རེད་ད། གཙོ་བོ་གཙོ་བོ་ག་རེ་ཁྱེད་རང་ཚོ་མར་རྐུབ་བཙུགས་བྱས་སྒལ་པ་དེ་ཙོག་ཙོག་བསྡད་གལ་ཆེན་པོ་རེད། བྱས་ཙང་ཁྱེད་རང་རྐུབ་བཀྱག་སྒང་བཞུགས་པ་ཡིན་ནའི་རེད། ཉལ་ཁྲི་སྒང་བཞུགས་པ་ཡིན་ནའི་རེད། སྐྱིལ་ཀྲུང་བཅའ་ཐུབ་ན་ཡག་ཤོས་རེད། བཅའ་ཐུབ་ཀྱི་མེད་ན་ཁྱེད་རང་ཉལ་ཁྲི་སྒང་བཞུགས་ནས་རྐུབ་བཀྱག་བཞུགས་ནས་ལྷོད་ལྷོད་བྱས་བཞུགས་བྱས་སྦྱོང་བརྡར་དེ་གནང་ཨ། ད་ང་ཚོ་མཐེ་བོ་ཅིག་འདུག་བ། འོན་ཏེ་ཨམ་ཅོག་ནང་བཏགས། མཛུབ་གུ་བཞི་གི་མིག་དེ་ཡག་པོ་བྱས་ནས་བཀག་ཁྱེད་རང་མིག་དེ་ནང་ལ་ཡར་བཙུམ། དེ་སླེབས་ཚར་རེད་བ། ང་ཚོ་དབུགས་རིང་པོ་ཅིག་ཡར་ལེན། གྲོད་ཁོག་ཆེན་པོ་བཟོས། དབུགས་མར་བཏང་བའི་སྐབས་སུ་ལ་ང་ཚོ་སྦྲང་རྩི་གི་སྐད་རྒྱག་གི་འདུག་ཛན་ལ། ད་དེ་འདྲའི་འདྲ་ཅིག་སྣ་ཁུང་ནས་མར་རྒྱག་རེད། ད་སྣ་ཁུང་ནས་ཡར་ལེན། སྣ་ཁུང་ནས་མར་བཏང་། ད་ཁྱེད་རང་དང་པོ་གཅིག་གཟིགས་ཨ། དབུགས་རིང་པོ་ཡར་ལེན་གྱི་རེད་བ། མར་བཏང་དུས་ཙམ་པ་ལ། དབུགས་དེ་མར་གང་ག་ལོ་མར་བཏང་། དེ་ནས་ཡར་རང་འཇགས་ཡང་དབུགས་ཡར་ལེན། ཡང་གང་ག་མར་ག་ཚོད་བཏང་ཡོད་པ་གང་ག་མར་བཏང་། ཡང་འདུག་བྱས་ནས་མུ་མཐུད་བྱས་ནས་ཁྱེད་རང་དང་པོ་སྦྱོང་བརྡར་བྱེད་པའི་སྐབས་སུ་ལ་ཐེངས་མ་10། དེ་ནས་ག་ལེ་ག་ལེ་ཐེངས་མ་20། ཐེངས་མ་30། ཐེངས་མ་50་གནང་ན། ཨ་ནི་གཙོ་བོ་གཙོ་བོ་དེ་ང་ཚོ་སྐར་མ་10་ཉུང་མཐའ་ལ་གནང་ཐུབ་ན་དཔེ་ཡག་པོ་ཡོད་རེད། ད་སྦྱོང་བརྡར་འདི་བྱེད་པའི་སྐབས་སུ་ལ་ཁྱེད་རང་གི་གཟུགས་པོ་ལྷོད་ལྷོད་བྱས་བཞག་དེ་དྲན་པ་མ་བརྗེད་པ་བྱེད། ཨ་ནི་ང་ཚོས་འདི་གནང་བའི་སྐབས་སུ་ལ་ཁྱེད་རང་གིས་འདི་ནས་སྦིར་འགྲོ་ཅིག་ཚོར་གི་རེད། མིད་པ་ནས་ཚུར་ཡར་སྣ་ཁུང་འདི་ནས་མར་བར་དུ་འདི་ང་ཚོས་ཚོར་བ་བྱེད། ད་ང་ཚོ་སྦྱོང་བརྡར་འདི་ཚོ་གསུམ་ཆ་གནང་བའི་སྐབས་སུ་ལ་གལ་ཆེན་པོ་ཅིག་ངས་ད་ལྟ་ག་རེ་དྲན་པ་གསོས་སོང་ལབ་ན། ད་ཁྱེད་རང་སྦྱོང་བརྡར་གནང་བའི་སྐབས་སུ་ལ་ཏོག་ཙམ་གཟུགས་པོ་སྦིར་ཟིང་འགྲོ་དང་། དེ་ནས་ཏོག་ཙམ་མགོ་ཡུ་འཁོར་བ་འགྲོ་དང་། དེ་ནས་ཏོག་ཙམ་ག་རེ་དཀའ་ལས་ཁག་པོ་བྱུང་བ་ན་ངལ་གསོ་བརྒྱབ་བྱས། ཨ་ནི་ག་ལེ་ག་ལེ་མུ་མཐུད་བྱས་གནང་ང་། འོ་ཡ། ད་འདི་སྦྱོང་བརྡར་གཉིས་པ་འདི་ང་ཚོ་གི་སེམས་པ་ལྷོད་ལྷོད་བྱས་ལ་སི་ཊེ་རེ་སི། དམིགས་བསལ་གྱི་སི་ཊེ་རེ་སི་ལ་འདི་དཔེ་ཕན་ཐོགས་ཆེན་པོ་ཡོད་རེད། ལུས་སྦྱོང་དབུགས་གཏོང་ལེན་སྦྱོང་བརྡར་གཉིས་བྱས་སོང་བ། ད་སྦྱོང་བརྡར་གསུམ་པ་དེ་འདྲ་བྱས་ན་ཀ་པཱ་ལ་བྷ་ཏི། ཀ་པཱ་ལ་བྷ་ཏི་ཟེར་ལ་ཏོག་ཙམ་རྙོག་དྲ་ཚ་བོ་ཡོད་རེད། ཀ་པཱ་ལ་བྷ་ཏི་དེ་ང་ཚོ་གི་སི་ཊེ་རེ་སི་ཕི་རི་བྱས་ལ་དཔེ་ཕན་ཐོགས་ཆེན་པོ་ཡོད་རེད། དེ་ལས་ཡིན་པ་ནས་ང་ཚོ་གི་ཁྱེད་རང་ལ་ཀ་པཱ་ལ་བྷ་ཏི་མ་བྱེད་སྔོན་ལ་ཁྱེད་རང་གི་སོ་སོ་གི་སྙིང་དང་འབྲེལ་བའི་ན་ཚ་ཤུགས་ཆེན་པོ་ཡོད་པ་དང་། དེ་ནས་ང་ཚོ་གི་གློ་བ་དང་འབྲེལ་བའི་ན་ཚ་ཤུགས་ཆེན་པོ་ཡོད་པ་དང་། དེ་ནས་ང་ཚོ་གི་གཙོ་བོ་གཙོ་བོ་ང་ཚོ་ཁྲག་ཤེད་མཐོ་བོ་ཡོད་པ་དང་། དེ་འདྲའི་འདྲ་བོ་ཡོད་པ་ཡིན་ན་ཁྱེད་རང་ཚོ་སྦྱོང་བརྡར་འདི་མ་གནང་ན་ཡག་པོ་ཡོད། དམིགས་བསལ་གྱི་གྲོད་ཁོག་སྤུ་གུ་ཡོད། གྲོད་ཁོག་ནང་སྤུ་གུ་ཡོད་ཀྱི་ཡོད་པ་ཡིན་ན་དེ་ཚོ་སྦྱོང་བརྡར་འདི་ཚོ་དེ་ཚོ་ཁྱེད་རང་ཚོ་སྦྱོང་བརྡར་ཀ་པཱ་ལ་བྷ་ཏི་དེ་མ་བྱས་པ་བྱས། གཞན་པ་གཉིས་དེ་བྱས། ཨ་ནི་ད་ཀ་པཱ་ལ་བྷ་ཏི་དེ་ཡང་ཕན་ཐོགས་ཆེན་པོ་དཔེ་ཡོད་རེད། ད་ཧང་སང་ཡང་ཕན་ཐོགས་ཆེན་པོ་ཡོད་རེད། ད་འདི་ག་འདྲ་སེ་བྱེད་དགོས་རེད་ལབ་ན། ཁྱེད་རང་གིས་ལག་པ་ག་འདྲ་བཞག་བཞག་རེད། ནི་གཙོ་བོ་དེ་ང་ཚོ་ལག་པ་ཨ་དྷི་མུ་དྲ། ཨ་དྷི་མུ་དྲ་ལབ་ར། མཐེའུ་འདི་མེ་འདི་ང་ཚོ་མཛུ་གུ་ཚིགས་གོ་ཡོད་ས་མཛུ་གུ་འདི་བར་ལ་བཞག་ང་ཚོ་མཛུ་གུ་བཞི་འདི་ཕོལ་ཌི་བྱས་བྱས་མར་བསྐུམ་བྱས། ལག་པ་ང་བཞག་ད་ག་ནང་བཞིན་གཟུགས་པོ་དེ་ཁ་ཐུག་དེ་ལྷོད་ལྷོད་བྱས་བྱས་ཙོག་ཙོག་བྱས་བྱས་ལྷོད་ལྷོད་བྱས་བསྡད། ད་འདིའི་སྐབས་སུ་ལ་ཀ་པཱ་ལ་བྷ་ཏི་དེ་བྱེད་པའི་སྐབས་སུ་ལ་དབུགས་གཏོང་ལེན་དེ་ཚང་མ་སྣ་ཁུང་རང་ནས་རེད་དོ། ད་ཀ་པཱ་ལ་བྷ་ཏི་ནང་གལ་ཆེ་ཤོས་གཅིག་ག་རེ་ཡོད་ལབ་ན། ང་ཚོ་དབུགས་མར་བཏང་བའི་སྐབས་སུ་ལ་ང་ཚོ་ཤུགས་བརྒྱབ་ནས་བཏང་དགོས་རེད། དེའི་སྐབས་སུ་ལ་གྲོད་ཁོག་དེ་ཤུགས་བརྒྱབ་ནས་ཡར་ནང་ལ་འཛུལ་རེད། གོ་སོང་ཨ། དེ་ཏོག་ཙམ་མ་འཁྲུག་ག་མི་མང་པོ་ཅིག་ཡང་གྲོད་ཁོག་ཆེན་པོ་བཟོས་ནས་དབུགས་མར་བཏང་གི་རེད་ད། མ་བྱེད་ཨ། དབུགས་མར་ཤུགས་ཆེན་པོ་བཏང་བའི་སྐབས་སུ་ལ་གྲོད་ཁོག་དེ་ནང་ན་ལོགས་ལ་ཡར་འཛུལ་གྱི་རེད། ད་ཁྱེད་རང་དང་པོ་དང་པོ་གནང་ཡོད་ན་ལག་པ་གཡས་པ་དེ་གྲོད་ཁོག་སྒང་བཞག་བྱས་བྱེད་ན་ཡག་ག་ཚོར་གྱི་རེད་བ། ཧ་གོ་གི་རེད། ཁྱེད་རང་ངས་འདུག་སེ་བཞག་གི་ཁྱེད་རང་ཡག་པོ་བྱས་ནས་མཐོང་བ་བྱེད་དུ་ར། ད་ངེད་ཀྱིས་སྦྱོང་བརྡར་ཐེངས་མ་རྐང་ལྔ་གནང་གི་ཡིན། ཁྱེད་རང་ཡག་པོ་བྱས་ནས་གཟིགས་ཨ། དང་པོ་དབུགས་ཅིག་ཡར་ལེན་གྱི་རེད་བ། ད་ངས་སྦྱོང་བརྡར་རྐང་10་གནང་སོང་བ། བྱས་ཙང་ཁྱེད་རང་ཚོ་དབུགས་ཡར་ལེན་དེ་ལ་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད་ད། དབུགས་ཡར་དེ་རང་བཞིན་གྱིས་ང་ཚོ་གློ་བ་ནང་ཡར་འཛུལ་འགྲོ་གི་ཡོད་རེད། ཁྱེད་རང་མར་ཤུགས་ཆེན་བཏང་གི་རེད་བ། རང་བཞིན་གྱིས་ཡར་འཛུལ་འགྲོ། བྱས་ཙང་ཁྱེད་རང་དེ་འདྲ་བྱེད་དགོས་མ་རེད་ད། ཁྱེད་རང་ཁ་ཆེ་བོ་རེད། དབུགས་མར་བཏང་ཡ་ལ་དོ་སྣང་རང་བྱེད། མར་བཏང་བའི་སྐབས་སུ་གྲོད་ཁོག་ནང་ལ་ཡར་ད། ད་དང་པོ་འགོ་བཙུགས་པའི་སྐབས་སུ་ལ་ཏོག་ཙམ་ཁག་པོ་འདུག་ན་ག་ལེ་ག་ལེ་གནང་། ངལ་གསོ་བརྒྱབ། ངལ་གསོ་བརྒྱབ། གང་ལྟར་དབུགས་མར་བཏང་བའི་སྐབས་སུ་གྲོད་ཁོག་ནང་ལ་ཡར་བསྡད་རེད་ད། བྱས་ཙང་ངས་ཡང་བསྐྱར་ཐེངས་མ་10་གནང་གི། ཁྱེད་རང་ཡག་པོ་བཞིན་གཟིགས་ཨ། ད་ལྟ་ཅིག་ག་རེ་ཡོད་ལབ་ན། ང་ཚོ་འདི་གནང་བའི་སྐབས་སུ་ལ་མི་མང་པོ་ཅིག་གདོང་པ་ང་ཚོ་ངེད་ཀྱིས་འདི་བྱེད་དུས་གདོང་པ་འདི་ཨེ་འདྲ་ཆགས་ཀྱི་འདུག་ཨ། གལ་ཡོད་མ་རེད་ད། མི་ཁ་ཅིག་ཧུམ་ཧུམ་ཧུམ་བྱས་ན་ཡོང་གི་མ་རེད་ད། བྱས་ཙང་སོ་རི། བྱས་ཙང་གདོང་པ་དེ་ཏོག་ཙམ་ཨུམ་ཨུམ་ཆགས་ཀྱི་རེད་ད། གདོང་པ་དེ་སྐྱུག་མོ་རུ་ཆགས་ཀྱི་འདུག་གལ་ཡོད་མ་རེད་ད། ཡིན་ནའི་གལ་ཆེ་ཤོས་དེ་དབུགས་དེ་མར་ཤུགས་ཆེ་མར་བཏང་ཡ་དེ་ཡིན་ད། གྲོད་ཁོག་སྒང་ལག་པ་བཞག་ཡོད་རེད་བ། ངས་ཡང་བསྐྱར་ཐེངས་མ་10་གནང་གི་ཡིན་ད། འདུག་སེ་བྱས་ཟེར་བ། བྱས་ཙང་ད་ཁྱེད་རང་ཚོ་སྦྱོང་བརྡར་འདི་དང་པོ་གནང་བའི་སྐབས་སུ་ལ་ཚར་10་10་གནང་། ཚར་ད་ལྟ་14་གནང་ཙང་ད་ནི་10་10་གནང་། ག་ལེ་ག་ལེ་གནང་ན་འགྲིག་གི་རེད། སྦྱང་དགོས་ར། དང་པོ་སྦྱང་པོ་ཡག་པོ་ཞིག་སྦྱང་དགོས་ར། བྱས་ཚར་ནས་ཨ་ནི་གྲངས་ཀ་10་གི་རྗེས་ནས་དབུགས་གཏོང་ལེན་ཐེངས་མ་གཉིས་གསུམ་ག་ཚོད་ངལ་གསོ་དགོས་འདུག་དབུགས་ཡར་ལེན། མར་བཏང་ལྷོད་ལྷོད་བྱས་གཅིག་བྱས། ཡང་བསྐྱར་གཅིག་དབུགས་ཡར་ལེན། མར་བཏང་ལྷོད་ལྷོད་བྱས་གཉིས་བྱས། ཨ་ནི་ད་དུང་གསུམ་བྱེད་དགོས་འདུག་ན་འགྲིག་གི་རེད། ཡང་དེ་ནས་ཡང་བསྐྱར་ཡང་འགོ་ནས་གྲངས་ཀ་10། དང་པོ་ཁྱེད་རང་འགོ་བཙུགས་པའི་སྐབས་སུ་ལ་ཚར་10་10་བརྩེགས། 10་10་དེ་ང་ཚོ་ཐེངས་མ་གསུམ་བཞི་ལྔ་ག་ཚོད་བརྩེགས་ཐུབ་ཐུབ་བརྩེགས་རེད་བ། གྲངས་ཀ་10་བརྩེགས། ཨ་ནི་དབུགས་གཏོང་ལེན་ཐེངས་མ་གཉིས་གསུམ་ངལ་གསོ་བརྒྱབ། ཡང་10་བརྩེགས། ཐེངས་མ་འདུག་བྱས་ནས་ཐེངས་མ་ལྔ་ག་ཚོད་ལྔ་བྱེད་ཐུབ་ན་ཡག་པོ་འདུག་བ། ད་དེའི་རྗེས་ནས་ཁྱེད་རང་ལས་སླ་པོ་ཆགས་སོང་ན་ཨ་ནི་གྲངས་ཀ་10་10་དེ་གྲངས་ཀ་20་20་བཟོས། ཡང་20་དེ་ཚར་ལྔ་བརྩེགས་ཐབས་ཤེས་བྱེད། ཨ་ནི་ག་ལེ་ག་ལེ་30་བཟོས། 30་དེ་ཚར་ལྔ། ཁྱེད་རང་ཚོ་100་བར་དུ་འགྲོ་ནའི་འགྲིག་གི་རེད། ཡིན་ནའི་100་བར་དུ་འགྲོ་ཐུབ་ན་ཡག་པོ་རེད་བ། ཡིན་ནའི་དང་པོ་འགོ་བཙུགས་དུས་ཙམ་པ་བྲེལ་བ་ཅི་མ་བྱེད་པ་བྱས། 10 10 10 10་ནམ་ཚར་ལྔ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 ་བརྩེགས་ནས་གང་འདི་ཅིག་ག་ལེ་ག་ལེ་ཚར་20 20 20 20 20་གྲངས་ཀ་བརྩེགས། ཚར་ལྔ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 ་བརྩེགས་འདུག་བྱས་ནས་བདུན་ཕྲག་བདུན་ཕྲག་དང་ཟླ་བ་ཟླ་བ་དེ་བྱས་ནས་ཁྱེད་རང་གཟུགས་པོ་ལ་བདེ་ལོས་འདུག་སོ་སོ་སོ་འགོ་ཚུགས་ཀྱི་ཚུགས་ཀྱི་ག་ལེ་ག་ལེ་དཔེ་ལས་སླ་པོ་འདུག་ན་ཡིན་ད་ཡིན་གྲངས་ཀ་20་བརྩེགས་ན་འགྲིག་གི་རེད་བ། བྱས་ཙང་འདུག་སེ་བྱས་བསམ་བློ་བཏང་གིན་བཏང་གིན་གཟུགས་པོ་ལ་ཚོར་གི་ཚོར་གི་རེད་བ། འདུག་བྱས་ནས་སྦྱོང་བརྡར་འདི་ཨ་ནི་ཀ་པཱལ་བྷ་ཏི་འདུག་སེ་བྱས་ནས་གནང་ང་ཡིན་ད། ད་དབུགས་གཏོང་ལེན་འདི་འདུག་སེ་བྱས་ནས་རེད་ཤག་ནི་གཙོ་བོ་གཙོ་བོ་དེ་ང་ཚོ་གི་ང་རང་གི་ངོས་ནས་ད་སྐར་མ་གཅིག་རང་ག་ལ་ངས་ཁྱེད་རང་ཚོ་ད་སློབ་གསོ་ལབ་ན་རེད། ང་རང་གི་བསམ་འཆར་འདྲ་བོ་ཅིག་བཤད་པ་ཡིན་ན་གཙོ་བོ་གཙོ་བོ་དེ་ང་ཚོ་གི་ང་ཚོ་བོད་པ་ར་ང་ཚོ་ཚང་མ་བོད་པ་ཡིན་དུས་ཙམ་པ་ལ་མི་རྟག་པ་སྒོམ་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་ཚོ་གང་ཡིན་ཟེར་ན་མི་རྟག་པ་ཅིག་སྒོམ་ཐུབ་ན་ང་ཚོ་མི་ཚེ་ནང་ལོགས་ལ་ག་འདྲ་འདྲ་ཅིག་ཡོང་གི་ཡོད་ན། ཁྱོད་རང་དཀའ་ངལ་ག་འདྲ་ཤུགས་ཆེན་པོ་ཅིག་འཕྲད་ཀྱི་ཡོད་ན། ཁྱེད་རང་ལ་ད་ལྟ་གནས་སྟངས་ག་འདྲ་ཅིག་ཆགས་པ་ཡིན་ན་ང་ཚོ་མི་རྟག་པ་དེ་ཡག་པོ་ཅིག་སྒོམ་ཐུབ་ཀྱི་འདུག་ན། ཨ་ནི་དེ་ཞིག་ང་ཚོ་གི་སེམས་པ་ལ་ནང་ཆོས་ཐོག་ནས་བཤད་པ་ཡིན་ན་ཨ་ནི་ང་ཡག་པོ་མེད་ད། ཡིན་པ་ཡིན་ན་ང་མི་རྟག་པ་དཔེ་ཤུགས་ཆེན་པོ་སྒོམ་གྱི་ཡོད། ངས་གལ་ཆེན་པོ་དཔེ་མཐོང་གི་འདུག་ང་རང་ལ་ཕན་ཐོགས་དཔེ་ཤུགས་ཆེན་པོ་འདུག་བྱས་ཙང་ཁྱེད་རང་ཚོ་ལ་དེ་འདྲ་ཅིག་སྒོམ་པའི་ཐབས་ཤེས་བྱས་པ་ཡིན་ན། མི་རྟག་པ་སྐོར་ལ་དེབ་ཆ་མང་པོ་ཡོད་རེད། ཀློག་ས་མང་པོ་ཡོད་རེད། གློག་བརྙན་མང་པོ་ཡོད་རེད། དེ་ཚོ་ལྟ་བྱས་ཏོག་ཙམ་ཅིག་བསམ་བློ་བཏང་བ་ཡིན་ན་ངས་ཕན་ཐོགས་ཤུགས་ཆེན་པོ་བྱུང་གི་རེད་བསམ་གྱི་འདུག་ར།